ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། དེ་རིང་བརྙན་ཐུང་སྐོར་ག་རེ་ན་ད་ཨ་ཅག་ཁོང་ཚོ་ཕར་སྐྱེལ་འགྲོ་ཡ་ར། ཨ་ནི་ཁོང་ཚོ་ཉི་མ་གཅིག་དང་ཨ་ནི་དེ་རིང་ཏིས་མ་བསྡད་ར་མ་སི་ར། ཡང་ཕར་འགྲོ་དགོས་ར། སློབ་གྲྭ་ནང་ལ་ལས་ཀ་ཡོད་ར། ཨ་ནི་ང་ཚོ་གི་བུ་མོ་ཕར་སྐྱེལ་དགོས་ར། ངག་དབང་དགའ་ཚོར་ཡ། ད་ལྟ་ང་ཚོ་འགྲོ་ཡ་ཡིན་འདི། ཨ་ནི་འདི། ཚེ་རིང་བཱའི་བཱའི་ལབ་ཡ་མེད། བཱའི་བཱའི་ལབ་དེ་ལབ། འདི་ད་ང་ཚོ་ཕར་འགྲོ་རྩིས་བྱེད་དུས་ངག་དབང་དགའ་ཚོར་ཕར་མགྱོགས་པོ་འགྲོ་དགོས་ར། ངས་རྔན་པ་ཟ་ཡ་ཅིག་སྤྲད་དགོས། འདི་ད་ཨ་ཞང་ཆེན་པོ་ད་མི་འདུག་ར། འདི་ངག་དབང་དགའ་ཚོར་རྔན་པ་ཟ་ས་བྱེད་ལོ། འདི་ཕྱོགས་གཅིག་རྔན་པ་ཟ་ས། འདི་ད་ང་ཚོ་འདི་རྔན་པ་ཟ་ཡ་ར། ཡ་ལོ། ཨ་མ་ཁ་ལ་ཉན། ནི་རྒན་ལགས་ཁ་ལ་ཉན་ལོ། འཁྲུག་པ་མ་འཛིང་ཡ་ལོ་ར་ན། ཡ་ཡ། སློབ་གྲྭ་ནས་འཁྲུག་པ་འཛིང་ན་ག་ལ་སོ། ཀརྨ་བསྟན་རྡོ་རྗེ་ཁོང་ཚོ་ལ་ག་ལ་སོ་ཁྲིད་ང་ཡོང་ན་ཅིག་ཆད་པ་ཡོད་རེད་ལེ་དོ། རེད་རེད་རེད། འཁྲུག་པ་མ་འཛིང་། སློབ་སྦྱོང་ཡག་པོ་བྱེད། དཔེ་གོ་འདུག་ཚེ་རིང་། ཧག་དཔེ་གོ་ཡོད་མ་རེད་ག་འདྲ། ཧག་དཔེ་གོ་ཡོད་དེ་ཡོད་དེ། ཨ་མ་ལ་ལ་ཡོད། ཡ་ཡ་བཱའི། ང་ག་ཚོད་བཱའི་བཱའི་ལག་པ་ཅིག་སྤྲད་ད་ཡ། གཉིད་དུས་ས་མ་རེད། བཱའི་བཱའི། ཡ་ཡ། བཱའི་བཱའི། ད་ང་ཚོ་ཕར་འགྲོ་ཡ་ཡིན། ཨ་ནི་ཕར་འགྲོ་ར། ཁོང་ཚོ་ཉིན་གུང་ཁ་ལག་ཞིམ་པོ་ཅིག་ཟ་ཡ་ར། ཉིན་གུང་ཁ་ལག་ཞིམ་པོ་ཟ་ཡ་ར། ང་ཚོ་ཉིན་གུང་ཁ་ལག་ཞིམ་པོ་ཟ་ར། ང་ཚོ་སློབ་གྲྭ་འགྲོ་ཞིག་ར། ཁོང་ཚོ་ལ་ར། ཁ་ལག་KFC ལ་གཉིས་དོ། ཨོ་དེ་སྤྲད་རོགས་གནང་། ལགས་སོ་ལགས་སོ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོ། ལ། ང་གཅིག་བྱས་ན་བསྡད་ཡ་རེད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དྷ་རམ་ས་ལ་སླེབས་སོང་ར། ཨ་ནི་ཨ་ཅག་ཁོང་ཚོ། ཨ་ཅག་གི་སྤུ་གུ་དང་ཁོང་ཚོ་ཡ། ཨ་ནི་དེ་རིང་ཁ་ལག་ཡག་པོ་ཅིག་སྤྲད་ཡ་ར། KFC ཁོ་རང་ཚོ་དགའ་ཤོས་བྱས་ཁ་ལག་ཅིག་ར། ཉིན་གུང་ཁ་ལག་འོ་འདི་ཟ་ཡ་ར་དེ་རིང་། ཨ་ནི་འདི་ངེད་ལ་བུ་རྡོ་རྗེ་ལ་KFC སྤྲད་ར། ཁོང་ཚོ་གཉིས་ཟ་སྙིང་འདོད་ཞེ་ཡ་ཡིན་ན་ཡང་ལབ་ཡི་མི་འདུག་ར། ཨ་ནི་ཟ་ཡ་རེད། ཨ་ནི་ཁོང་ཚོ་གཉིས་KFC ཟ་ཡ་ར། KFC ཟ་ནི་ཁོང་ཚོ་ཡར་སྐད་བཤད་ར། ཨ་ནི་ང་ཕར་ལོག་འགྲོ་ར། དེ། KFC ཟ་ས། འདི་ནང་ལ་རེད། དྷ་རམ་ས་ལ། དྷ་རམ་ས་ལ་ཡོད་ན་མེད་ན་ད་འདི་ལ་ར། ཨ་ནི་ཕྱི་ལོགས་འདི་ནི་འདུག་ན་ཕྱི་ལོགས་ཡོད་ཚོད་དོ། དེ་ཧོ་ར། སྤུ་གུ་དེ་ཚོ་འདི་གའོ་པེ་ཅིག་ད་ཁ་ལག་ཟ་ས། དེ་ང་ཚོ་ད་ལྟ་འདི་ལ་ཡོད་ར། ཁོ་རང་ཕར་བསྡད་དེ་སྟེ། ཨ་ནི་དེ་རིང་ཁ་ལག་ཞིམ་པོ་ཅིག་ཟ་ར་ཁོང་ཚོ་མཉམ་དུ་ཡ། སྐྱིད་པོ་བྱས་ནས་ཡ། ཨ་ནི་ཟླ་བ་གཅིག་ལ་ཚར་གཅིག་ཟེར་བ་མ་གཏོགས་དེ་དུས་ཚོད་རག་གི་མི་འདུག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ཡང་ཟ་ཡ་ར་མཉམ་དུ་སྐྱིད་པོ་བྱས་ནས་ཡ། ག་རེ། KFC ཟ་ཡ་ར་དེ་རིང་ཡང་། ཟླ་བ་གཅིག་རྗེས་ལ་ཡང་སྤུ་གུ་དེ་ཚོ་ལ་KFC སྤྲད་ན་ཡག་པོ་འདུག་ར། ང་ཚོ་ད་ཟ་སྙིང་བྲོ་མི་འདུག་ད་སྤུ་གུ་དེ་ཚོ་ལ་སྤྲད་ར་སྐྱིད་པོ་འདུག་ཡ། ང་ད་KFC ལ་ཞེ་དྲག་དགའ་གི་མེད་ར། རེད་རེད། ད་ཟ་ཡ་ར་དང་ད། ཟླ་བ་གཅིག་ལ་ཐེངས་མ་གཅིག་ཟ་ན་དགའ་ར་རོ་ཆེ་དང་། འོ་འདི་རེད། ཡོད་ད་ཆབ་གསང་འགྲོ་ཡི་ལམ། ཨ་ཅག་ཆབ་གསང་འགྲོ་ཡི་ལ་ཟ་ཨ་ནི་ང་ཚོ་དེ་ལ་KFC ཟ་ཡ་ཡིན་དེ་རིང་ཡ། ཨ་ནི་KFC ཟ་ས་རེད་ནི་ང་ཚོ་ཡར་འགྲོ་ཡ་རེད། ཡ་ཡ། ཨ་འདི། ཞིམ་མདོག་པོ་དེ་འདྲ་འདུག་ད། ད་དེ་ང་ཟ་མྱོང་མེད། ཡག་པོ་དེ་འདྲ་འདུག་ཡ་ཡ། སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་KFC ཟ་ས་ལ་བསྡད་དེ་ཡོད་ར། ཨ་ནི་ང་ཡི་ར་དེ། ཨ་ནི་ཁོ་རང་ཚོ་སྤུ་གུ་དེ་ཚོ་ནི་དགའ་བོ་ཡོད་རེད། ང་ཚོ་ལ་KFC ག་རེ་ང་ཡི་ཁྱོད། ཨ་ཞང་གི་བིལ་མང་པོ་ཕབ་ཡིན་པ་དེ་རིང་། ཕབ་ཡིན་པས། ག་ཚོད་ཕབ་ཡིན། ཨ་ཞང་གི་བིལ་ཕབ་ཟེར་ར། གལ་ཡོད་མ་རེད། ཟླ་བ་གཅིག་ལ་ཚར་གཅིག་ར་ར་བས་མ་ལ། ཨ་ནི་ཁ་སང་སྔོན་མ་ག་རེ། བུ་རྡོ་རྗེ་དང་ང་ཚོ་མཉམ་དུ་ཟ་ཡིན་པ། ཨ་ནི་ཁོང་ཚོ་གིས་ཟ་སྙིང་འདོད་ཡོད་རེད་བསམ་ཟེར། ཨ་ནི་དེ་བྱས་ནས་དེ་རིང་ཉི་མ་མཐའ་མ་ར་ཨ་ནི་ཡང་ཟླ་བ་གཅིག་ཐུག་ཡ་འགྲོ་ཡོད་མ་ར། དེ་བྱས་ནས་ནི་ཁོང་ཚོ་གཉིས་ལ་ནི། དམིགས་བསལ་གྱི་ཁོང་ཚོ་གཉིས་ལ་ཡ་ནི་དེ་KFC དེ་ཟ་ག་ཁྲིད་ལེན་པ། ཀརྨ་བསོད་ནམས། ཁྱེད་རང་དགའ་སྐྱོ་ཚང་མ་ང་ཡིན་ལོ། ཨོ་ཁེ། ཨ་ནི་པད་མ་གཅིག་ལ་ཡ། ང་ལ་ད་ཅི་ག་ཅི་ལ་ཡ་མེད། དེ་རིང་ཨ་ཕ་ཐུག་ས་དགའ་ས་ཡ་ནི། ཨ་ཕ་ཐུག་ནི་པད་མ་ཟེར་དགའ་ས་ནི་མིག་ནས་མིག་སྐྱེས་དེ་ཤོར་སོང་། ནི་པཱ་ལགས་མིག་ཆུ་ཤོར་ས་ཡ། ཤོར་སོང་། ཨ་ཕ་ལ་ཐུག་པ་གཏོང་བྱེད་ར། ང་མིག་ཆུ་དེ་ཤོར་སོང་། འདི་སེམས་དང་སྐད་གོ་མི་འདུག་འདི་ལྟ་བ་མ་རེད། འདི་སེམས་ནས་ཡོད། ཨ་ཕ་ཐུག་ར་ནི་མིག་ཆུ། ཨ་ཕ་ད་ཡང་དེ་རིང་ཨ་ཕ་འདི་ཞག་ཞག་ར་ཡ་ད། ཨ་ཕ་དང་པོ་ཐུག་ར། ཨ་ཕ་ཐུག་ར་དཔེ་མིག་ཆུ་ཤོར་སོང་ར། ཨ་ཕ་དཔེ་ཡག་པོ་བསྡད་འདུག་ར། ཁོང་ཚོ་ཡག་པོ་དཔེ་ལྟ་འདུག་མི་སྤུན་ཀྱག་ཆེ་ཡ་གི་ར། ཨ་ཕ་དཔེ་ཡག་པོ་ལྟ་འདུག་ཁང་གདོང་པ་དེ་ཚོ་དཔེ་ཡག་པོ་འདུག་ རེད་རེད། དཔེ་ཡག་པོ་བསྡད་འདུག་སྔོན་མ་གི་གདོང་པ་ག་འདྲ་དེ་འདྲ་རང་བསྡད་འདུག་ར། ཞེ་དྲག་རྒས་མི་འགྱུར་འགྲོ་ཞིག་འདུག་ར། གདོང་པ་རང་འཇགས་ར་འདུག་ནི། དཔེ་ཁ་ལག་དེ་ཚོ་ནི་དཔེ་ཡག་པོ་ཟ་ཐུབ་འདུག་གདོང་པ་ནི་དཔེ་ཡག་པོ་ཆགས་འདུག་ནི་སེམས་དཔེ་དགའ་སོང་ར་ཡ། སེམས་དགའ་ནས་ཅི་ཡང་ཨ་མ་ཨ་ཕ་ཐུག་ནས་ཅི་ཡང་མིག་ཆུ་ཤོར་སོང་ར་ཡ། ཨ་ཕ་ཁོ་རང་། ཨ་ཕ་ཁོ་རང་སྙིང་རྗེ་སེམས་ཡོད་སྐྱོ་འདུག་ར། ང་ཚུར་ཡོང་དུས་བར་ལ་སེམས་དཔེ་སྐྱོ་འདུག་ཏིས་བདེ་ལོང་ལ་ག་འདྲ་ཡག་པོ་ལབ་འདུག་ནི་ངས་ཕྱི་མ་སླེབས་ཡོང་གོ་ནི་ཨ་ཕ་ཁྱེད་རང་ཁ་ལག་ཡག་པོ་ཟ་སེམས་ཁྲལ་བྱེད་མ་བསྡད་ནི། ཡང་ཞིག་ལ་ང་ཟེར་གི་ཟེར་ཏེ་ཡོང་གོ་ལབ་ཡིན་པ། རེད་ཡ་ཡ་རེད་ལ་ཨ་ཕ་གི་ནི་ཐེབས་པ་ཅིག་ལྟ་བུ་འདའ་ཡ་མིག་ཆུ་ཞིག་ཤོར་སོང་། ཨ་ནི་ག་རེ། རྗེས་མ་སེ་ཀེན་སེ་ཊར་ཌེ་ལ་ན་སླེབས་རག་མ་ར། ག་ཅི་ནི་སེ་ཀེན་སེ་ཊར་ཌེ་ད་ཡོད་ཡོད་ཡོད་པ་རེད། སེ་ཀེན་སེ་ཊར་ཌེ་ད་ཡོད་ཡོད་པ་རེད་བ། ཨོ་ཨ་ཕ་ཚང་ཡང་སེ་ཡང་སེ་ཨ་ཕ་ཐུག་ན་ཡག་པོ་འདུག་སྐྱིད་པོ་འདུག་སེ་ཀེན་སེ་ཊར་ཌེ་རེ་རེ་ལ་ཨ་ཕ་རེ་རེ་ཐུག་ཐུབ་ན་དཔེ་ཡག་པོ་འདུག་རེད་རེད་རེད། ག་ཅི་ལ་ན་རྒན་གོག་ལོ་ཆེར་ཆགས་ཡོད་ར། དེ་ཅི་ན་ནི་སོ་སོ་འདི་གི་གཅིག་ཐུག་ན་དཔེ་སྐྱིད་པོ་ཆགས་ཡོད་ར། སྐྱིད་པོ་འདུག་འདི་གཉིས་ལ་སྨན་ཁང་ནང་ལ་མ་ཐུག་ཡོད་མ་ར་ཡ། དེ་གཉིས་སྨན་ཁང་ཐུག་ཚར་ནས་ཅི་ནས་ཨ་ནི་ཐུག་ཡོད་མ་རེད། སེམས་པ་དཔེ་སྐྱོ་སོང་། སྨན་ཁང་ནང་ཉལ་བསྡད་དུས་པ་ལ་སེམས་པ་སྐྱོ་སོང་། དེ་ནས་ད་དེ་གཉིས་རྡོ་རྗེ་གདན་འགྲོ་དྲག་ནས་རྡོ་རྗེ་གདན་འགྲོ་ནས་ཐུག་ཡོད་མ་རེད་ཅེ། རེད་རེད་རེད། འོ་དེ་གི་ཁ་སང་ཅིག་ཐུག་སོང་། དཔེ་སེམས་པ་དགའ་སོང་ཨ་མ། རེད་རེད་རེད། ནི་ཨ་ཕ་དཔེ་བདེ་པོ་བསྡད་འདུག་སྤུན་ཀྱག་དེ་ཅིག་དཔེ་ཡག་པོ་ལྟ་འདུག་དངོས་གནས་སོང་། ཡིན་པ་ར། ཡག་པོ་རེད། པཱ་ལགས་ལྟ་དགོས་ར་ཨ་མ། ང་ཚོ་ནི་ཆང་ས་རྒྱབ་ཚར་ན་སྤུ་གུ་ལ་རྐྱང་རྐྱང་མགོ་སྐོར་བསྡད་དགོས་ར་ཡ་རིན་པོ་ཆེ། རེད་རེད་རེད། ད་སྤུ་གུ་ ལྟ་ལོང་མི་འདུག་ལྟ་ཡ་མི་འདུག་ཕ་མ་དེ་ཚོ་ལ་ཞེ་དྲག་ལྟ་ཐུབ་མི་འདུག་ཕ་མ་དེ་ཚང་མ་སྤུན་ཀྱག་བུ་དེ་ཚོ་གི་ལྟ་རུ་ད་བུ་མོ་ལ་ཉིན་དེ་སོ་སོ་ཡང་ནང་གི་གཟིམ་གི་སྤུ་གུ་དེ་ཚོ་ལ་གཡོ་ལྟ་ཐེའུ་ར། རེད་རེད་རེད། བུ་ལ་ཉིན་དེ་ཡག་ཤོས་རེད་དོ། འདི་ག་ལ་ཁྱོད་ཕ་མ་ལྟ་བསྡད་དེ་ར། འདི་ཡོད་མ་ར། སིང་གལ་མ་དར་ར། མ་དར་ར་ནི་ཨོ་དེ་གི་དེ། སྤུ་གུ་ཡའི་བི་ཛི་ཆགས་འགྲོ་རེད་ཨ། ཁྱེད་རང་དེ་ཁག་ཡོད་མ་རེད། རེད་ཁ་འདི་ང་རང་པའི་ཨ་ཕ་ལ་ལ་འགྲོ་ཉེ་པོ་འགྲོ་ད་ནི་ཡང་སོ་སོ་གཞུང་གི་ལས་ཀ་དེ་གཡུག་ནི་འགྲོ་ན་ཡག་པོ་ཡོད་མ་རེད། ལོ་གཞུང་གི་ད་ཡག་པོ་བྱེད་དགོས་ར། གཞུང་ལས་ཀ་དེ་ གཞུང་བཀའ་དྲིན་གྱིས་ད་ནི་ཁང་པ་ད་ང་རང་ལ་སྤུ་གུ་ལ་འགྲོ་སོང་ཚང་མ་རག་གོ་ར་ཡ། རེད་རེད་རེད། དཔེ་སྟོན་པ་ཡ་ཡག་པོ་འདུག་ད་ཁྱེད་རང་ལ་དཔེ་ཡག་པོ་བྱེད་དེ་ལས་བྱེད་དང་སུ་ཡིན་ན་ཡ། རྒྱབ་སྐྱོར་དཔེ་ཡག་པོ་བྱེད་དེ་ནི་མོ་རང་ལ་དཔེ་ཡག་པོ་བྱེད་དེ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཚང་མ་ལས་བྱེད་དང་སྐུ་ངོ་ལགས་དང་མང་པོ་ཡོད་ར་ར། ཡོད་ད། ཚང་མ་གིས་དཔེ་ཡག་པོ་བྱེད་དེ་ངའི་ཨ་ཅག་ལ་ཡ། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ། རེད། ནི་འོ་དེ་རེད། འོ་དེ་སྐད་ཆ་དེ་རེད། ད་ཨ་ཕ་ཐུག་སོང་ཤི་མ་ཤི་དགའ་སོང་། ཨ་ཕ་ལ་ནི་དེ་ཉིན་གྱི་ལོ་ཆེར་ཆེར་འགྲོ་དུས་བར་ལ་སོ་སོ་བུ་རྒྱུད་མཐོང་ན་དགའ་གི་འདུག་ཡ། རེད་རེད་རེད། དཔེ་དགའ་གི་འདུག་ལྷག་པར་ད་དུང་ང་ཐུག་ར་ཡ་དགའ་གི་རེད། ངའི་སྤུ་གུ་དང་དེ་ཚོ་ཐུག་ར། རེད་རེད། ཨ་མ་ཕ་སེམས་དགའ་ནི་ཕ་ཅིག་ཆགས་འགྲོ་ར་ལ་ནི་འོ་དེ་གི་ནི་དཔེ་དགའ་གི། ད་སྤུ་གུ་སྙིང་རྗེ་དགའ་ད་སྤུ་གུ་ཐུག་ཡ་ར་ཟེར་ན། རེད་རེད་རེད། འདི་རེད། ད་ང་ཚོ་འགྲོ་ཡིན་ན་ནི། ང་ཚོ་ཨ་ཅག་ལགས་སྤུ་གུ་དེ་ཚོ་ལ་ཅིག་རོགས་པ་བྱས་ར་ར་དཔེ་སྐྱིད་པོ་འདུག་ཁ་ལག་ཅིག་ཡིན་ན་ཞིམ་པོ་ཅིག་སྤྲད་ར་ར་དཔེ་སྐྱིད་པོ་འདུག་འོ་འདི་ཁ་ཅིག་ནི་ང་ཚོ་བི་ཌིའོ་ནང་ལ་བསྟན་དགོས་ལབ་ན་མི་ལ་དེ་འདི་ཡོད་ར་ཧ་ལོ་ད་སྤུན་ཀྱག་ཁ་ཤས་བར་ལ་བརྩེ་བ་མི་འདུག་ཡོད་མ་རེད། ང་ཚོ་ལ་ནི་བརྩེ་བ་སྤྲད་ལབ་ཡ་ཆེད་དུ་བི་ཌིའོ་དེ་མོ་འོ་དེ་བསྟན་དགོས་རེད་ལ། ཕྱི་མ་སྤུན་ཀྱག་ལེན་དེ་ མོ་རང་ལ་ང་ཚོ་གི་ཧ་ལོ་སྐྱོ་བོ་སྟོན་གི་ཡོད་མ་རེད་ད། བརྩེ་བ་སྤུན་ཀྱག་བར་གྱི་བརྩེ་བ་བྱས་ལ་འོ་འདི་སྟོན་གི་ཡོད་རེད། འོ་འདི་རེད། ཕྱི་མ་ནི་སྤུན་ཀྱག་གཉིས་ཀྱི་བར་ལ་བརྩེ་བ་འདི་བྱེད། སོ་སོ་གི་སྤུན་ཀྱག་གི་སྤུ་གུ་ཡོད་ན་སཔོར་བྱེད། དེ་ཚོ་ལ་ཡག་པོ་བྱེད། བྱམས་པོ་བྱེད། འདི་བྱེད་ན་དཔེ་ཡག་པོ་ད། འོ་འདི་དཔེ་འོ་འདི་རེད། རྒྱུ་ཆེན་པོ་གི་སྐད་ཆ་མ་ད་རྒྱུ་ཆེ་ཆུང་ཡོད་མ་རེད། ཟ་ཡ་ཉུང་ཉུང་ཅིག་མ་གཏོགས་མེད་ན་ཚང་མ་མཉམ་དུ་ཧོ་རུ་བོ་རུ་ཟ་ན་ཡག་པོ། ཨོ་ཁེ། Thank you. ད་ང་དེ་ལས་ལས་ཀ་འགྲོ་གོ་ར། ཁ་ལག་ལས་ད། ཨ་ནི་ང་ཚོ་ཅིག་ད་ལྟ་ཁ་ལག་ཨོ་ཌར་མངགས་རྒྱུ་དེ་ལས་ར། ཨ་ནི་ང་འོང་ང་ཚོ་ལས་ཀ་འགྲོ་གོ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ལྷན་རྒྱས་ཚང་མ་ལ་རང་བཀྲ་ཤིས་བདེ་ལེགས། ད་ང་ཚོ་ཅིག་ཁ་ལག་ལས་ར། ཨ་ནི་ང་ཚོ་ཅིག་བུ་མོ་ངག་དབང་དགའ་ཚལ་ལགས་ཀྱིས་ནི་མཆོད་པ་ཅིག་ཕུལ་ཞེས་ར། མཆོད་པ་ཅིག་ཕུལ་ད། མཆོད་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཞལ་ལག་སྙིང་པོ་གནང་གོ། ཨ་ནི་འདི་ཚང་མ་སབ་སི་ཀ་རའི་བར་འདི་ཚོ་དང་ནི་ང་ཚོ་ཚང་མ་ལ་ཡིན་ར། ཚང་མ་ལ་ཡིན་ད་ཡ། དེ། སྙིང་པོ་གནང་གོ། ང་ཚོ་འདི་ཟ་ཡིན་པ་རའི་སི་པོབ་ཀོན་ལ་ཡིན་ད། ཨ་ནི་ཁོ་རང་འདི་པོབ་ཀོན་ང་ཡིན་རེད་ཡ། ཁར་པོབ་ཀོན། འདི་ཅི་ཀེན་པོབ་ཀོན། ཨ་ནི་འདི་ཕ་རེན་ཆི་ཕ་རའི་རེད། འདི་ག་རེ་ག་རེ་ང་ཡོད་ན་འདི་ང་ཡོད་འདི་པེབ་སི་ལི་ལེ་འོ་ལ། འདི་ང་ཚོ་མཉམ་དུ་ཟ་ཡ་རེད་ཚང་མ་ཡ། མོ་རང་ཅི་ཀེན་བར་གར། མཉམ་དུ་སོ་སི་ཡོད་རེད་ཡ། འདི་ང་ཡིན་ད་ལྟ་ནི་འདི་ལེ་ཡིན་ག་རེ། པེབ་སི་ལེ་ཡིན་རེད་ཡ། ཨ་ཡ་ཞལ་ལག་མཆོད་དོ། ཨོ། ནག་ཁུང་ཆགས། ད་ནག་ཁུང་ཆགས་དེ། ཨོ་ནག་ཁུང་ཆགས་ར་གདོང་པ་མཐོང་གི་མེད་ཧ་མོ། लाइट क्या हो गया? लाइट ད་ཟ་ཡ་རེད། ང་ཚོ་ཟ། མཐོང་གི་མི་འདུག་གི་བྲོ་བ་མི་འདུག་ཕྱི་ལོགས་འགྲོ་གི་ཡིན་པས། ཕྱི་ལོགས་སྡོད་ས་ཡོད་རེད་ད། ཉི་མ་དཔེ་ཚ། ཉི་མ་ཡོད་ས་མ་གཏོགས་ཡིན། ང་ཚོ་ལོག་པ། ང་ཚོ་ཕྱི་ལོགས་བརྒྱུད་དང་ཉི་མ་ཤར་ཏེ་ཅིག་ལྟ་དང་། ང་ཚོ་མ་ཕྱི་ལོགས་བསྡད་འོ་ར། ནང་ཁུང་ནང་ལ་ཁ་ལག་བྲོ་བ་མི་འདུག་ ཀརྨ་བསོད་ནམས་ནང་ལ་ཁ་ལག་བྲོ་བ་མི་འདུག་མིག་ཁོ་ར་མཐོང་། ཨ་ལེ་ཉི་མ་ཤར་ཏེ། ཕ་སི་ལ་འགྲོ་ཡིན་པས། འདི་ཚ། ཨོ་ཀེ་ཕ་པོ་ང་ཚོ་ཡ། ཨོ་གློག་ལས་སི་ཡ། ཕྱི་ལོགས་འགྲོ་དགོས་ཡ་ཁྱེད་མ་ཕྱི་ལོགས་ལ་ཉི་མ་ཤར་ཏེ་ལ་ཟེར། ཨ་ཡེ་གློག་ལས་སི་ཏག་ཏག་རེད་ཡ་ལས་ད། ཨ་མ་སྤྲད་གི་ས། ཀརྨ་བསོད་ནམས་ལ་སྤྲད་ད། བྲོ་བ། ཨ་མ་སྤྲད་གི་ས་ད། བྲོ་བ་ག་འདྲ་འདུག་ལྟ་ད་དེ། ཞིམ་པོ་འདུག་མོ་རང་། ཞིམ་པོ་འདུག་འདི་ཁ་ཚུགས་འདུག་རོགས་མ། འདི་ཊོ་མ་ཊོ་སོ་སི་དང་འདི་ཁ་ཕྱེ་ནི་པ། ཁ་ཕྱེ། འདི། ད་ང་ཚོ་ཟ་ཡར་ད། འདི་ལས་ཟེར་ནས་དེ་ཡ། ཨང་འདི་ཟ་ཚར་ནས་ཨ་ཅག་ཁོང་ཚོ་ཡ་སྐྱེས་ནི་ང་ཕར་ལོག་འགྲོ་ཡིན། འདི། གཅིག་བྱས་ན་ཨ་ཅག་འགྲམ་ལ་བསྡད་ཡ་ར། གཅིག་བྱས་ན་ཕར་ལོག་འགྲོ་ཡིན། ཡ་ཡ་ནི། གལ་སྲིད་ཁྱེད་རྣམ་པ་ཚོ་ནི་ག་ལ་འོ་ད་ཕེ་མི་ལི་འགྲོ་ཡིན་ན་སོ་སོ་སྤུ་གུ་དང་དེ་ཚོ་སེ་ཀེན་ཌ་སེ་ཊར་ཌེ་འགྲོ་ལི་ར་ཟླ་བ་གཅིག་ལ་ཚར་གཅིག་ཨ་ནི་ཁོ་རང་སྤུ་གུ་ག་རེ་དགའ་བོ་ཡོད་དེ་བྱེད་རོགས་བྱེད་ར། ག་རེ་འཆམ་འཆམ་འགྲོ་ཁྲིད་ཡ་འགྲོ་དང་དེང་སང་དབྱར་ཁ་ཚ་བ་ཚ་བ་ར་ད་འདི་ག་ལ་སུ་མིང་འགྲོ་རྒྱག་འགྲོ་ཡིན་ན་འགྲོ་རོགས་བྱེད། ཨ་ནི་ཁ་ལག་དགའ་བོ་ཡོད་རྒྱུ་སྤྲད་རོགས་བྱེད། ཁོ་རང་ཚོ་དགའ་འགྲོ་ར། ཨ་ནི་རྗེས་ལ་སློབ་གྲྭ་ལ་ཕར་སླེབས་ཚར་ན་དཔེ་སློབ་སྦྱོང་ཡག་པོ་བྱེད་ར་ར། ཨ་ནི་འདྲས་མ་བྱས་ན་ཁོ་ཚོ་ཉོབ་འགྲོ་ར། ཨ་ནི་སློབ་གྲྭ་ནང་ལ་ཡང་ག་ལ་འོ་ད། སའིཌ་ལ་དཔེ་ཆ་གཡར་ས་དེ་ཡ་ཆ་ཨ་ནི་ཆ་ཡི་ར་ཡ་བུ་ལོན་འགྲོ་གཡར་ཡ། སོ་སོ་ཟླ་བ་གཅིག་ལ་གོང་ས་ཚར་གཅིག་ཡོད་རྒྱུ་དེ་ཡག་པོ་བྱས་ནས་བྱེད་རོགས་བྱེད་ལ་ཡ་ར། ཡང་ང་ཚོ་ཅིག་པེབ་སི་ལེས། པེབ་སི་ཨ་ཡ་ཐེང་ཀིའུ། ཆེན་པོ་ལྔ་ལ་ཡིན་པ། Oh, sorry, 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 sorry. Sorry, भैया. ये आ रहा है। དེ་ང་ཚོ་པེབ་སི་ད་གནམ་གཤིས་གྲང་ཚ་བ་ཡོད་ར། དེ་བྱས་ནས་དེ་ཨའི་སི་བླུགས་ལ་ཡིན་པ། དེ་ཨའི་སི་བླུགས་ལ་ཡིན་ད་པད་མ། ཨའི་སི་བླུགས་ཡོད་ད་ཆག་པ། ཆག་པ་བླུགས་ཡོད་ར་ཆག་པ། བུ་རྡོ་རྗེ་ཁ་སང་ཡང་དེ་རག་མ་སོང་ད་པེབ་སི་སྙིང་རྗེ། ད་བུ་རྡོ་རྗེ་གི་ལྟ་ཡི་ཡོད་ན་དེ། ང་ཚོ། ཅོ་ཅོ་ལ་ཅིག་ལས། ལས་མེད། ལས་ཨ་ཅོ་ཅོ་དྲིན་མི་འདེ། ག་རེ། ཏི་ཏི་སི་མ་དྲིན་མི་འདེ་ཅོ་ཅོ། ག་འདྲ་རེད་ད། ཀརྨ་བསོད་ནམས་ཅོ་ཅོ་དྲིན་གྱི་ཡོད་ཀྱི་ད་དྲིན་གྱི་དེ། དྲིན་གྱི་དེ། ཡག་པོ་རེད། ལེ་ལེ་བྱས་ནས་ཟ་ལོ། ཡ་ཡ་ནི་ང་ཚོ་ད་ཁ་ལག་ཟ་ཡིན་ད་ར། མོ་ཡིན་ལ། འདི་དེ་ལ་བཞག་ར་འདི་འདི་ཡ་ཊྲའི་ཊྲའི་འདི་ཡ་ཚོད་ལྟ་བྱེད། འདི་ག་འདྲ་འདུག་ལའོ། ཞིམ་པོ་དེ། ཅི་ཀེན་ཨ་ནི་འགྲོ་བ་དགའ་བོ་ཡོད་ང་ཡ། བི་རི་ཡ་ནི་ཊའིབ་འགྲོ་རེད་དེ། བི་རི་ཡ་ནི་ལ་དང་ཅི་འགྲོ་རེད་དོ། ཞིམ་པོ་འདུག་ཁོང་ཚོ་འདི་དགའ་བོ་འདུག་ཡ། སི་མོ་ཀི་རེད་ད། འདི་སི་མོ་ཀི་ར། ང་འདི་སི་མོ་ཀི་ཟ་ཡི་མེད་ཡ། འདི་ཡ་ཟ་ཡི་མེད། ཁྱོད་ཟ། ང་འདི་འགྲོ་འདི་དགའ་བོ་ཡོད་ཡ། འདི་སྐྲག་རྒྱུ་རུ་བྱ། ད་ཟ་འོ་རེད་དེ་རིང་། ཨ་མ་ཁ་ལག་ཞིམ་པོ། ཞལ་ལག་མཉམ་པོ་གནང་གོ་ཨ་ཅག་ཞིམ་པོ་ད། ང་དེ་དགའ་བོ་མེད། གཞན་པ་མང་ཆེ་ས་དེ་དགའ་བོ་འདུག་ཡ། མ་ཚོས་ཀྱི་འགྲོ་ཡ། མ་ཚོས་རང་ང་དགའ་བོ་མེད། ལྕགས་ཀྱོ་དགའ་བོ་ཡོད། ཁོ་ཚོ་རུ་ཁོ་མེ་སྒྱོགས་དེ་དགའ་ཡོད་ད། རུ་ཁོ་མེ་སྒྱོགས་ཁོ་ས་དེ་རེད་དེ། ཅི་ཀེན་པོབ་ཀོན། ཡ་ཡ་ནི་སྟོན་གི་སྟོན་གི་བྱེད་འོ་ད། ཨོ་ཁ་ལག་ཡ་ཞིམ་པོ་འདུག་ཟ་ད་ཟ་བཞིན་པ། ང་ཚོ་འདི་ཟ། འདི་ཊྲའི་བྱས་མི་འདུག་ཞིམ་པོ་དེ། འདི། གཅིག་ལ་གཅིག་སུ་ཟ་ཡ་རེད། ཀརྨ་བསོད་ནམས་ཟ་ཡིན་པས། ཁོ་རང་ཟ་བཅུག་ཁ་ལག་ཞིམ་པོ་ཆགས་སོང་ར། དེ་ངེད་ལ་ཁྱེད་རང་ཅོ་ཅོ་ཟ་དུས་པ་ལ་ཟ་ཡི་རེད། སུ་ཅོ་ཅོ་ཟ་དུས་པ་དུ། འདི་ལ་ཟ་ཞིང་། ཨ་ག་མ་ཟ། ཟ་ཡི་རེད་མ་ཟ། ཟ་ཡི་འགྲོ་ཟེར། ང་ག་ཚོད་ཟ་ཡི་འགྲོ་ཟ། སྙིང་རྗེ། མ་རེད་ཁོང་ཚོ་འདི་ཟ་ཉེ་འགྲོ་ར་KFC་ཡ། ག་རེ། ཨ་ཤ་ངན་ཐིག་རེད་ལ། ཨ་དགོས་རེད། དེ་ལ་དགོས། དེ་པ་ཆི་ལོ། དེ་འདི་ཆི། སྐོ་ངན་ཆི་རོ་ཆུ། དེ་ལ་དགོས་དེ་ཤ་དེ་པ་ཆི་གང་མོ་ལ་ཡ། དེ་ཡ། ད་ས་ལེ་ལེ་ཆི་ནས། འདི་ཁ་ཚུགས་འདུག་ད་ཁྱེད་རང་། རང་ག་ཚོད། མི་ནས། མོ་རང་ཡ་ཤ་དཔེ་དགའ་བོ་ཡོད་དེ། ར། ལོབ་ད། སློབ་གྲྭ་ཁ་རག་གི་ཊའི་གར། ཁོ་རང་སློབ་གྲྭ་འབྲུག་རེད་ཡ། ནི་འཇོག་ཚོགས་ཀྱི་ལ་ཨ་མ་སློབ་གྲྭ་ཁ་རག་གི་ཙི་ཙི་རེད། ཨ་མ་ཙི་ཙི་ལ་བུ་མོ་སྟག་འགྲོ་སྐད་ཆ། བུ་འབྲུག་འགྲོ་ཅི་ཡ། ཨ་ནི། འདི་རེད་ལ་ཡ། ངས་བྱ་དེ་སྟག་ཡིན་ན་སང་བྱ་སྟག་མ་བྱ་དེ་བྱ་རེད། བྱ་བྱ་ར་ཡ། བྱ་བྱ་ཡ་སྤྱང་པོ་དཔེ་ར། རེད་ཨ་མ་ཀྲུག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 ་ག་ག་ཚོད་འདུག་ངས་ཁོ་སྟག་བྱས་ན་སང་ཁོ་འབྲུག་བྱས་ན་སང་ཁོ་སྟག་བྱ་མི་འདུག་འབྲུག་བྱ་འདུག་ཁོ་སྟག་བྱ་འདུག་ཁོ་འབྲུག་བྱ་འདུག་ཁོ་སྟག་བྱ་འདུག་ཁོ་འབྲུག་བྱ་འདུག་ས་པེ་མ། ང་ཚོ་ས་དང་ས་བཞིན་པའི་ར་ག་ལ་ཡ། ནས་དཔེ་སྐྱོ་འདུག་ཨ་ནི་དེ་རིང་ཚེ་རིང་ཁོ་ར་འགྲོ་ཡ་ར་མ་ཟེར་ར། ཁོ་རང་ནང་ལ་པཱ་ལགས་དང་ཅོ་ཅོ་ཁ་ལག་བཟོ་དགོས་ར། ཉིན་གུང་གཅིག་ལ་ཁོ་ར་སྡེ་ནང་གཉིས་ཀྱི་པར་ཊི་ཡོད་ར་འོན་ཏེ་ལ་འགྲོ་ཡ་ཡིན་ལ་ཟེར་ར། ཡ་ཡ་ལ་ཡ་པ། དགོང་དག་ང་ཁ་ལག་ཟ་ཅེས་ལས་དང་ཚོར་ལོག་གོ་དང་། སྟོན་གི་དེ་གི་ཟེར་བ་ཡ་ལྟད་མོ་བྲོ་བ་ཡོད་རེད་ཡ། ལྟད་མོ་བྲོ་བ་ཡོད་རེད་ཡ། ལྟད་མོ་ཡག་པོ་ཡོང་ངེས་རེད་ཡ། དེ་གི་དེ་གི་ཟེར། ཨོ་ད་ལྟ་ཨེ་འཇོག་ཚོགས་བྱེད་ཟེར་ར་ང་ཚོ་ཡ། ཅི་གིན་འདུག་ཏོ་ཏིས་ཅི་འདུག་དང་མོ་རང་ཁྱི་ར་ཇོ་ལ་ན་བླུགས་བྱས། མོ་ཡ། ག་ཚད་ཡ་ལ་ད། ལབ་ན་ཟ་ཡ་མེད། ལའོ་ར་ཡིན་ཉོ་ནི་པེག་བྱེད་ར། སྙིང་རྗེ་བྱེད་ཟེར་ཡ་བྱེད་ད་ཡ་ང་ཚོ་བོད་པ་སྤོ་བོ་མོ་ཚོ་བྱེད་ཡ། ང་ཚོ་ཨ་མ་ཡི་བྱེད་རེད་ལ། གཅིག་པ་གཅིག་རྐྱང་བྱེད། ཨིན་འགྲོ་བྱེད་ཟེར་ཡ་སྙིང་རྗེ་བྱེད་ཟེར། དེ་ང་ཚོ་ས་ཆ་ཡིན་ད་དེ་གཙང་མ་གཙང་རྐྱང་། གཅིག་གི་ལྷག་ཡོད་མ་རེད་ད་དེ། སྟོང་པ་སྟོང་སྟོང་པ་སྟོང་ཆ་བཟོས་བྱས་མ་སྟོང་པ་སྟོང་ཆ། ཁ་ལག་ཚང་མ་སྟོང་པ་དེ་ཏི་ཁོ་ཆི། ཡ་ད་རྫོགས། དཔེ་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་ཟེར་པད་མ་ལགས། ཁ་ལག་ག་འདྲ་བྱུང་། ཁ་ལག་དཔེ་ཞིམ་པོ་འདུག་ར། ཨོ་ཁེ། ཨ་ནི་དེ་རིང་ང་ཚོ་ནང་མི་ཚང་མ་ཡང་སྤུན་ཀྱག་ཆ་ལ་ཡང་ཁ་ལག་ཞིམ་པོ་ཅིག་ཟ་ཡ་རག་སོང་། རེད་རེད་རེད། རྟག་པར་ཅིག་འདི་ཟ་ཡ་དུས་ཚོད་རག་གི་མི་འདུག་འོ་དེ་ཕྱིན། ཚང་མ་སྤུན་ཀྱག་ཡིན་ན་འདྲ་ག་རེ་ཡིན་ན་འདྲ་འདི་འཛོམས་འཛོམས་བྱས་ནས་ག་དུས་ན་ཟ་ན་ཡག་པོ་ཡོད་རེད་སྐྱིད་པོ་ཡོད་རེད་སེམས་པ། རེད་རེད་རེད། འོ་འདི་གི། ཨོ་ཁེ། སྤུན་ཀྱག་ཕར་ཚུར་འཆམ་པོ་ཡག་པོ་བསྡད་རོགས་གྱིས། རེད་རེད་རེད། ཡ་ཡ་ནི་སྟོན་གི་ནི་བྱེད་པ་ཚང་མ་ཡ། ངུ་ཐུང་སྤྲོ་ཡོད་རེད་ཡ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ཁ་ལག་ཟ་ས་ཡ་ར། ཨ་ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ཅག་མོ་རང་ལ་ཨ་ནི་མཉམ་དུ་མོ་རང་མཉམ་དུ་ཁ་ལག་ཟ་ར། ཨ་ནི་མོ་རང་གི་བུ་མོ་ངག་དབང་དགའ་ཚོར་བུ་སྐར་མ་བསོད་ནམས་ཁོང་ཚོ་གཉིས་ལ་KFC་ཟ་ཡ་རག་ཟེར་ར། དེ་རིང་ཨ་ནི་ཟླ་བ་གཅིག་རྗེས་ལ་ཨ་ནི་དེ་ག་རེ་ལས་སོང་ན་སྐད་ཚོགས་འདུག་ཨ་ནི་ཟླ་བ་གཅིག་རྗེས་ལ་མ་གཏོགས་ཨ་ནི་ཐུག་ཡ་རག་གི་མི་འདུག་ར། ཨ་ནི་དེ་རྗེས་ནི་ཁོང་ཚོ་ལ་KFC་འགྲོ་ཟ་བ་ཁྲིད་ར། ཨ་ནི་སྐྱིད་པོ་འདུག་ར། འོ་འདི་རེད་ར། དེ་ནས་ཁོང་ཚོ་གཉིས་ཡར་སྐྱེལ། ད་ལྟ་གངས་སྐྱིད་ལ་ཡར་སྐྱེལ། ཨ་ཅག་མོ་ར་ཡ། ཨ་ནི་ང་གཅིག་བྱས་ན་བསྡད་ཡ། གཅིག་བྱས་ན་ཕར་ལོག་འགྲོ་ཡ་ར། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ག་དུས་ན་ཨ་ནི་སོ་སོ་ནང་མི་རྣམ་པ་ནང་མི་མཉམ་དུ་སྐྱིད་པོ་བྱས་ནས་བསྡད་རོགས་བྱེད། ཨ་ནི་ང་རང་འགྲོ་ཡ་ན་ནང་མི་མཉམ་དུ་འདི་དུས་ཚོད་སྐྱེལ་ར་ར་དཔེ་སྐྱིད་པོ་འདུག་ཡ། རྗེས་མ་སོ་སོ་རྒན་འཁོགས་འགྲོ་ཆགས་ན་ཨ་ནི་དེ་བི་ཌིའོ་དེ་མེ་མོ་རི་འགྲོ་ཆགས་དེ་ར་ཡག་པོ་འདུག་ར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་པ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་སླེབས་ས་ཡ་ར་ནང་ལ། ད་ང་ཚོ་ནང་ལ་འགྲོ་ཡ་རེད་དེ། ཇོ་ལགས་ངས་ཁྱོད་ངག་དབང་དགའ་ཚོར། ནི་ཁེ་ཤི་འཇིགས་པོ་ཚ་ཡིན། འགྲོ་འགྲོ་འགྲོ། མར་འགྲོ་ཡ་ར་ནང་ལ་ཡ། ད་ང་ཚོ་སླེབས་ཚར་སོང་། ད་ནང་ལ་འགྲོ་ཡ་ར། ད་ནི་དེ་རིང་ནང་ལ་བསྡད་ཡ་ར་པད་མ། དེ་རིང་ཨ་ཅེ་འགྲམ་ལ་བསྡད་ཡ་ཡིན། ཨ་ནི་སང་ཉིན་ཕར་སླེབས་སླེབས་ཕྱིན་ལོག་འགྲོ་ཡ་ར། ཨ་ནི། རྡ་རམ་ས་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཁྱེད་རྣམ་པ་ཚོ། གལ་སྲིད་དབྱར་ཁ་འགྲོ་འཆམ་ན་རྡ་རམ་ས་ལ་སྐྱིད་ཤོས་རེད་ཤག་གནམ་གཤིས་ཡ། གནམ་གཤིས་ཧེ་སྐྱིད་པོ་འདུག་ཚ་བ་ཞེ་ན་ཚོགས་མི་འདུག་སྐྱིད་པོ་བྱུང་ཟེར། དེ་རིང་KFC་ཞིམ་པོ་བྱུང་ཟེར་ལ་ཟེར། དེ་དེ་ལ་ལམ་ཁ་བཟོ་དེ་ཤག་ལམ་ཁ་བཟོ་དེ་ཤག་དེ་ལ་སྐྱིད་པོ་ཡོད་ད་གངས་སྐྱིད་ལ་ཡ། མེག་ལོར་ལ་ཡ་ང་གངས་སྐྱིད་སྐྱིད་པོ་འགྲོ་ཚོར་གྱི་འདུག་ཡ། དེ་ལ་སློབ་གྲྭ་སྐྱིད་པོ་འདུག་ཡ། ང་ཚོ་དེ་རིང་མར་འགྲོ་ཡ་ར། ཁྱོད་ཚོ་ཆུ་ཚོད་ག་ཚོད་འགྲོ་ལ། ང་མ་ལེན་གི་མར་འགྲོ་ཡ་རེད། སློབ་སྦྱོང་ཡག་པོ་བྱེད་ལོ། ཡག་པོ་བྱེད་ཡ་སློབ་སྦྱོང་། མོ་རང་སློབ་སྦྱོང་ཡག་པོ་བྱེད་ཡོད་ལ། དེ་ང་ཚོ་གཉིས་ཧའི་ཊི་བསྟན་ན། འོད་རིང་པོ་འདི་གས་མོ། རིང་པོ་ཚར་ཞིག་མོ་ཡ། ཡ་ཡ་ནི། ཏིང་གི་ཏིང་གི་བྱེད་གོ། དེ་དཔེ་སྟོན་སློབ་གྲྭ་ལས་ཏིང་གི་ཏིང་གི་བྱེད་པ་ལ་ཡིན་དེ་ར། འདི་ཚིག་གཅིག་འདི་ཚར་གཅིག་ཀློག་རོགས་བྱེད། འདི་ད་ཨ་ཅག་ནང་ལ། ནང་ཚང་མ། སོ་རི། ནང་གཙང་མ་འདི་དེ་ལྟ་བ་ར། ནང་གཙང་མ་ཞེ་དྲག་རེད་མི་འདུག་ད་དེ་བར་ད་དེ་གམ་ད་དེ་བར་ད། སྤུ་ཡོད་ར། སྤུ་མང་པོ་ཡོད་ར། འདི་འདི་ལ་བཞག་ར། ཡ་ཡ་ནི་ང་ཚོ་ནང་ལ་ལྷོད་ལྷོད་བྱས་ནས་འབྱོར་སོང་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡིན། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། བའི། ཀརྨ་བསོད་ནམས་བའི་ལབ་ད། བའི། ལག་པ་བཞག་གཅིག་གཉིས་གསུམ།